སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་མཛུབ་སྟོན་ནན་མོ་གནང་དོན། རྒྱལ་ཁབ་ཀྱི་འབྲུ་རིགས་བདེ་འཇགས་འགན་སྲུང་བྱེད་པའི་རྩ་བ་ནི་རྨོ་ཞིང་ཡིན་པ་དང་། རྨོ་ཞིང་ནི་འབྲུ་རིགས་ཐོན་སྐྱེད་ཀྱི་སྲོག་རྩ་ཡིན། ཞིང་པས་ཞིང་ལས་མ་ཡིན་པའི་ལས་རིགས་གཉེར་ཆོག་ཀྱང་རྨོ་ཞིང་དེ་ཞིང་ས་མ་ཡིན་པའི་ལས་རིགས་ལ་སྤྱོད་མི་ཆོག་གལ་ཏེ་རྨོ་ཞིང་ཚང་མ་ཞིང་ལས་མ་ཡིན་པའི་གནས་སུ་གྱུར་ན། ང་ཚོའི་ཁ་ཕོར་ལ་བརྟེན་ས་ཡང་མེད་པར་འགྱུར་སྲིད། འོ་ན་མདོ་དབུས་མཐོ་སྒང་གི་བཟའ་འབྲུ་གཙོ་བོར་གྱུར་པའི་སྔོན་པོ་ནས་ཀྱི་རིག་གནས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ། བོད་རང་སྐྱོང་ལྗོངས་དམངས་ཁྲོད་རིག་གནས་སྒྱུ་རྩལ་མཁན་ཆེན་མཐུན་ཚོགས་ཀྱི་ཀྲུའུ་ཞི་གཞོན་པ་བསྟན་འཛིན་ལགས་ཀྱིས་བོད་ཀྱི་དམངས་སྲོལ་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས། སྔོན་པོ་ནས་ཀྱི་རིག་གནས་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་དུས་ཐོག་ཏུ་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ཡག་ནས་ཀྱི་ཕ་དང་གཅིག་ད་ཡག་ནས་ཀྱི་མ་དང་གཉིས། རྒྱ་སྨུག་ནས་ཀྱི་བང་མཛོད་གསུམ། སེང་ཁྲི་ནས་ཀྱི་སྡེ་པ་བཞི། སྨ་ར་ནས་ཀྱི་བླ་མ་ལྔ། ཞེས་ཟེར་བ་དང་། ཡང་ཁྲ་བོ་ནས་ཀྱི་ཞང་པོ་གཅིག་ནས་དཀར་ནས་ཀྱི་སྐྱ་བོ་གཉིས། རྨ་ཁྲ་ནས་ཀྱི་གྲྭ་པ་གསུམ། སྔོ་ཆུང་ནས་ཀྱི་ཇོ་མོ་བཞི། ཁ་རག་ནས་ཀྱི་གཡོག་མོ་ལྔ། ཟེར་བ། ང་རང་གི་ཕ་ཡུལ་དུ་སྔ་མོའི་དུས་ནས་དར་ཁྱབ་བྱུང་ཡོད་པའི་སྔོན་མོ་ནས་ཀྱི་བཤད་པ་ཟེར་བ་འདི་ཡིས་མདུན་བསུས་ནས། དེ་རིང་གི་འཆད་ཁྲིད་ལེ་ཚན་འདི་འགོ་ཚུགས་རྒྱུ་ཡིན། གོང་གི་ཚིགས་བཅད་དེ་དག་ནི། ཕ་ཡུལ་གངས་ལྗོངས་ས་མཐོའི་ཐོག་གི་འབྲུ་རིགས་ཀྱི་ནང་གསེས་ནས། ཨ་ཡག་དང་ད་ཡག་རྒྱ་སྨུག་སེང་ཁྲི། སྨ་ར། ཁྲ་བོ། ནས་དཀར། ནས་ནག་རྨ་ཁྲ། སྔོ་ཆུང་། ཁ་ར། སོ་བ་ལ་སོགས་རིགས་དང་རྣམ་པ་མི་འདྲ་བ་10་ལྷག་ཙམ་ཡོད་པའི་སྐོར་གྱི་ཤོད་སྲོལ་གྱི་ཚིགས་བཅད་ཅིག་ཡིན། ནས་ཟེར་བ་ནི་བོད་མིའི་འཚོ་རྟེན་གཙོ་བོ་ཞིག་ཡིན་པ་རེད། འོ་ན་བོད་ཡུལ་དུ་འབྲུ་རིགས་འདེབས་ལས་བྱེད་པའི་ལོ་རྒྱུས་ཅི་ཙམ་སོང་ཡོད་དམ་ཟེར་ན། ཆབ་མདོའི་ཁ་རོ་ཤུལ་རྗེས་ཀྱི་ཞིབ་འཇུག་བྱས་པར་གཞིགས་ན། ལོ་ངོ་4000་ཡན་ཕྱིན་ཡོད་པ་རེད། ཨ་ཅང་ཅང་། སྔོན་མོའི་ནས་ཙམ་དུ་མ་ཟད་སྤྱིར་བཏང་བྱས་ན་འབྲུ་རིགས་ཟེར་བ་ནི་མི་རྣམས་ཀྱི་སྲོག་རྩ་ལྟ་བུ་ཞིག་ཡིན་པ་དང་། དེང་སང་ཏང་དང་རྒྱལ་ཁབ་ཀྱི་འབྲུ་རིགས་ཐོན་སྐྱེད་ལ་མཐོང་ཧ་ཅང་ཆེན་པོ་གནང་དང་གནང་བཞིན་ཡོད་པ་རེད། ལོ་ལྟར་ཀྲུང་དབྱང་གིས་ཡིག་ཨང་དང་པོ་དེ་ཞིང་ལས་དང་གྲོང་གསེབ་གོང་འཕེལ་གཏོང་རྒྱུའི་སྐོར་ལ་སྤེལ་བཞིན་ཡོད། ཀྲུའུ་ཞི་ཞི་ཅིན་ཕིང་གིས་འབྲུ་རིགས་བདེ་འཇགས་ཀྱི་སྐོར་གསུང་སྐབས། འབྲུ་རིགས་ཀྱི་བདེ་འཇགས་ནི་དཔལ་འབྱོར་གོང་འཕེལ་དང་སྤྱི་ཚོགས་བརྟན་ལྷིང་། རྒྱལ་ཁབ་བདེ་འཇགས་བཅས་ཡོང་བའི་འགན་ལེན་ཡིན་པ་དང་། དེ་ནི་ལྗིད་ཏིག་ཏིག་གི་ཆབ་སྲིད་ཀྱི་རྩིས་གཞི་ཞིག་རེད། ཚིག་གཅིག་ལ་བསྡུས་ནས་བཤད་ན། འབྲུ་རིགས་ཐད་གནད་དོན་མ་ལྷག་པ་ཡིན་ན། ཀྲུང་གོའི་དོན་དག་བརྟན་པོ་ཡོང་ཐུབ་རྒྱུ་རེད་ལ། ཡང་ཤོད་སྟངས་གཞན་ཞིག་གི་ཐོག་ནས་བཤད་ན། གལ་སྲིད་འབྲུ་རིགས་ཐད་གནད་དོན་ལྷག་པ་ཡིན་ན། འཛམ་གླིང་ཐོག་མི་འབོར་མང་ཤོས་ཡིན་པའི་ང་ཚོའི་རྒྱལ་ཁབ་འདི་སུ་ཡིས་གསོ་ཐུབ་རྒྱུ་རེད། ཞེས་ནན་གསུངས་གནང་ཡོད་པ་རེད། མདོར་བསྡུས་ནས་བཤད་ན། ཏང་དང་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱིས་མི་དམངས་མང་ཚོགས་ཀྱི་འཚོ་རྟེན་འབྲུ་རིགས་ཐོན་སྐྱེད་ལ་མཐོང་ཧ་ཅང་ཆེན་པོ་གནང་དང་གནང་བཞིན་ཡོད་པ་གསལ་པོ་མཚོན་ཡོད་པ་རེད། ལོ་རྒྱུས་ཐོག་དེང་སང་ཉིང་ཁྲི་གྲོང་ཁྱེར་རྒྱབ་རྒྱུད་དུ་བོད་ཀྱི་ཞིང་ལས་ཐོན་ཁུངས་ཕུན་སུམ་ཚོགས་པ་དང་། བོད་ཀྱི་འབྲུ་རིགས་ཐོན་ཁུངས་གཙོ་བོ་ཡིན་པའི་ཡུལ་ལུང་གི་གྲས་ཤིག་བརྩི་སྲོལ་ཡོད་པ་རེད། འོ་ན་དེང་སང་གི་ཉིང་ཁྲི་གྲོང་ཁྱེར་གྱི་མངའ་ཁོངས་སུ། སྲོལ་རྒྱུན་ཐོག་འབྲུ་རིགས་གང་དང་གང་འདེབས་སྲོལ་ཡོད་པ་རེད་ཟེར་ན། ཀོང་པོ་རྒྱ་མདའ་དང་། སྤོ་བོ་སྟོད་རྒྱུད། བྲག་གཡབ། སྨན་གླིང་། སྣང་རྫོང་བཅས་ན་ས་ཆ་མང་ཆེ་བ་གཙོ་བོ་ནི་ནས་འདེབས་སྲོལ་ཡོད་པ་དང་ཆབས་ཅིག་གྲོ་དང་སྲན་མ། བྲ་བོ། སྲན་ཆུང་། པད་ཁ། གཟེ་མ་སོགས་འདེབས་སྲོལ་ཡོད་པ་རེད། མེ་ཏོག་རྫོང་དང་རྫ་ཡུལ་སྨད་རྒྱུད། སྤོ་བོ་སྨད་རྒྱུད། བྲག་ཡིབ་ཆུས་ཀྱི་འཕྲུལ་ལུང་ཤང་སོགས་རོང་གི་ས་ཆ་མང་ཆེ་བ་ལ། མ་རྨོས་ལོ་ཏོག་དང་སྐམ་འབྲས། ཆུ་འབྲས། ཁྲེ་དང་ཙི་ཙི། མོན་ཇ། སྲན་ཆེན་ལ་སོགས་འདེབས་སྲོལ་ཡོད་པ་རེད། ཞིང་ལས་དར་ས་ལ་ཞིང་ལས་དང་འབྲེལ་བ་ཡོད་པའི་རིག་གནས་དང་། འབྲོག་ལས་དར་སར་འབྲོག་ལས་དང་འབྲེལ་བ་ཡོད་པའི་རིག་གནས་དར་ཡོད་པ་ནི། དེ་ཡང་ཞིང་ལས་ཐོན་སྐྱེད་ལ་མཁོ་བའི་ཐོན་སྐྱེད་ལག་ཆའི་རིག་གནས་དང་ ཞིང་ལས་ཐོན་སྐྱེད་བྱེད་པའི་གོ་རིམ་གྱི་རིག་གནས། ཞིང་ལས་ཀྱི་དུས་སྟོན་རིག་གནས། ཞིང་ལས་ཐོན་སྐྱེད་ཀྱི་འབྲས་བུ་འབྲུ་རིགས་རྩ་ཆེན་ལ་བརྩི་བའི་འདུ་ཤེས་གསོ་སྐྱོང་བྱེད་པའི་རིག་གནས། འབྲུ་རིགས་ལ་གཅེས་སྤྲས་བྱེད་དགོས་པའི་སློབ་གསོ་གཏོང་བའི་རིག་གནས་ལ་སོགས་ཧ་ཅང་མང་པོ་ཡོད་པ་རེད། ནས་ནི་མདོ་དབུས་མཐོ་སྒང་དུ་འཚོ་གནས་བྱེད་པའི་བོད་མིའི་འཚོ་རྟེན་གཙོ་བོ་ཞིག་ཡིན་པ་དང་། ཆབ་མདོའི་མཁར་རབས་གནའ་རྫས་ཞིབ་འཇུག་སོགས་ལ་གཞིགས་ན། མི་ལོ་4000་ཡན་གྱི་ལོ་རྒྱུས་ཡོད་པ་དང་། དེ་ལ་ནས་དཀར་དང་ནས་ནག་ནས་སྔོན་སོགས་རིགས་མང་པོ་དང་། རྩམ་པ་འཐག་པ་སོགས་བཟའ་བཏུང་སྣ་ཚོགས་ཡོད། འོ་ན་སྔོན་པོ་ནས་ལ་རིག་གནས་ཀྱི་རྣམ་པ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཨ་ནི་ཞིང་ལས་ཐོན་སྐྱེད་ཀྱི་སྐོར་གྱི་རིག་གནས། ཞིང་ལས་ཐོན་སྐྱེད་ཀྱི་སྲོལ་རྒྱུན་ལག་ཆ་ལ་ཅི་དང་ཅི་ཡོད་རེད་ཟེར་ན། དེ་ང་ཚོ་དུས་རྒྱུན་གྱི་དེ་ནས་ཐོང་གཤོལ་དང་གཉའ་ཤིང་། སྦྱག་མ་དང་སོ་ར་ལ་སོགས་པ། ཡུ་ཁུག་དང་རྒྱ་ཡུག་སློ་མ། སློ་ཐང་ལ་སོགས་ཧ་ཅང་མང་པོ་ཡོད་རེད། ཞིང་ལས་ཀྱི་གོ་རིམ་ཐད་ལ་བཤད་ན། དེ་ང་ཚོ་གང་ཡོད་རེད་ཟེར་ན། སློག་རྒྱག་པ། སློག་རྒྱག་པ་ལ་ཡང་། ང་ཚོ་སློག་ཐེངས་དང་པོ། ས་སློག་ཐེངས་དང་པོ་རྒྱག་པ་དེ་ལ་སློག་རྒྱག་པ་ཟེར། དེ་ནས་ས་སློག་ཐེངས་གཉིས་པ་རྒྱག་པ་དེ་ལ་འཕྲུལ་རྒྱག་པ། དེ་ནས་ང་ཚོ་རྨོས་རྒྱག་པ་བྱས་ཚར་ན། དེ་ང་ཚོ་འཇའ་ལ་གཏོང་བ། ས་ཁོད་སྙོམས་པ། ལུད་རྒྱག་པ། ལུད་རྒྱག་པ་ལ་ཡང་ཞིང་ཁ་འོ་ལུད་བཏང་པ་དང་ཁ་ལུད་རྒྱག་པ་སོགས་དེ་འདྲ་ཡོད་རེད། དེ་བཞིན་ང་ཚོ་ཡུར་མ་ཡུར་བ་ཟེར་ནས་ས་སོབ་སོབ་བཟོ་བ། དེ་ནས་རྩྭ་ངན་བཀོག་པ་ཟེར་ནས་རྩྭ་ཡན་གཞན་དག་སྐྱེས་མ་བཅུག་པ་མེད་པ་བཟོ་བ། དེ་བཞིན་གྱི་དེ་ནས་སྟོན་བསྡུ་ཟེར་ནས་ང་ཚོ་ཞིང་ཁ་སྟོན་ཐོག་ཡིན་ན་ཚུར་བསྡུ་རུབ་བྱ་རྒྱུ། དེ་ནས་ང་རང་ཚོ་གཡུལ་ལས་ཟེར་ནས་དེ་ང་ཚོ་འབྲུ་རིགས་སོགས་གཡུལ་ཁ་ནང་ཞོར་ལ་བརྡུངས་ནས། དེ་ནས་འབྲུ་བཏོན་པ་ལ་ཡང་ཕུབ་མ་དང་འབྲུ་ལ་སོགས་པ་བཟོ་རྒྱུ། ཆ་ལེབ་གཏོང་བ་ཟེར་ནས་འབྲུ་རིགས་དང་ཕུབ་མ་དབྱེ་གསེས་བཟོ་རྒྱུ། དེ་ཚོ་ཚང་མ་ལས་ཀ་ཚང་མ་བརྒྱུད་ཚར་བའི་རྗེས་ལ་དེ་ང་རང་ཚོ་འབྲུ་རིགས་ཡིན་ན་འབྲུ་བང་དུ་བསྡུ་ནས་གསོག་འཇོག་བྱེད་རྒྱུ་དེ་རེད། ཞིང་ལས་ཀྱི་དེ་ནི་ང་ཚོ་དུས་སྟོན་གྱི་རིག་གནས་ལ་ཡིན་ན། དེ་ང་རང་ཚོ་ཀོང་པོ་རྒྱ་མདའ་གི་རྒྱུད་ལ་ཡིན་ན། དེ་ང་ཚོ་དུས་རྒྱུན་གྱི་དེ་ནི་སྟོན་མཇུག་ས་ལ་ཡིན་ན་ལོ་མཆོད་ཟེར་བ་ན། ཞིང་ཁ་ཐོང་གཤོལ་སོགས་བཙུགས་པའི་གི་རྨོ་འདེབས་ཀྱི་ལས་ཀ་འགོ་བཙུགས་པའི་སྐབས་ལ་ཡིན་ན། དེ་ང་ཚོ་མཛོ་གི་སྣ་ཚགས་བཏགས་པ་ལ་སོགས་པ་དང་། ང་ཚོ་སྐར་མ་ཡག་པའི་དུས་ཚོད་ལ་ཡིན་ན། ང་ཚོ་བུད་མེད་ལོ་ཆུང་རྣམ་པ་ལེགས་པ་དེ་འདྲ་ཅིག་ལ་ཡིན་ན། སོན་རིགས་ཁྲིད་བཅུག་པ། ང་ཚོ་གཞོན་པ་གཅིག་གིས་ཡིན་ན། དེ་ང་ཚོ་སོན་འདེབས་བྱེད་པ་ལ་སོགས་པ། ཨ་ནི་ང་ཚོ་དཔྱིད་ཀ་ལ་ཡིན་ན། ཞིང་ཁ་མ་འདེབས་ཀྱི་སྔོན་ལ་ཡིན་ན། ང་ཚོ་ས་བོན་གྲ་སྒྲིག་བྱེད་རྒྱུ་དེ་ཧ་ཅང་གི་མཐོང་ཆེན་བརྩིས་ཏེ་གལ་ཆེན་པོ་ཅིག་ལ་བརྩི་བ། དེ་ལ་ཡིན་ན་ང་རང་ཚོ་ལོ་སྔ་མ་གི་གཉེན་མགོ་རུས་སྟོབས་ཟེར་ནས་ཆེད་མངགས་ཀྱི་ར་དང་ཞིང་ཁ་ནང་ཞོར་ཚུར་བསྡུས་བཞག་པའི་གི་ལོ་གི་ནང་ཞོར་གི་སྙེ་མ་ཡག་ཤོས། འབྲུ་རིགས་ཀྱི་འབྲུ་ཤ་རྒྱགས་ཤོས་དེ་ཚོ་ཚུར་བསྡུ་རུབ་བྱས་ནས་ཆེད་མངགས་ང་རང་ཚོ་རུས་སྟོབས་བྱས་ནས་གསོག་འཇོག་བྱས་བཞག་པ། དེ་ནང་ཞོར་གི་དེ་ནས་སོན་ནང་ཞོར་ནས་རྩེ་གྲ་དེ་ཚོ་གདམ་གསེས་བྱས་ནས་དེ་ང་ཚོ་དཔྱིད་ཀ་ལ་ཡ་སོན་འདེབས་བྱེད་ཡག་གི་གྲ་སྒྲིག་ཡིན་ན་ཨང་གསར་བྱེད་པ། གཞན་ཡང་སོ་སོ་རང་ཉིད་ཀྱི་ནང་ལ་ཡིན་ན་སོན་མེད་ན། དེ་ང་ཚོ་དུད་ཚང་གཞན་དང་གྲོང་ཚོ་གཞན་པ་གི་ས་ལ་ཕྱིན་ཏེ་དེ་ང་རང་ཚོ་སོན་སྐྱི་ཟེར་ནས་ཆེད་མངགས་ཀྱི་དེ་ནས་སོན་འབྲུ་སོན་ཡག་ག་དེ་ཚོ་ཡིན་ན་གཡར་པོ་བཏང་། གཡར་པོ་བཏང་དེ་འདྲ་བྱས་ནས་གྲ་སྒྲིག་ཨང་གསར་བྱས་ནས་དེ་ང་ཚོ་འདེབས་ལས་ཀྱི་གྲ་སྒྲིག་བྱེད་དགོས་རེད། གཞན་ཡང་ང་ཚོ་ཞིང་ཁུལ་དུ་ཞིང་ལས་ཐོན་སྐྱེད་བྱེད་པའི་སྐབས། ཞིང་ཁ་ལ་ཡང་གནོད་འཚེ་འགོག་བྱེད་ཀྱི་བྱེད་སྒོ་ཐབས་ཤེས་ཧ་ཅང་གི་མང་པོ་ཡོད་པ། ཞིང་ཁ་ནང་ཕྱོགས་ལ་ཡང་ང་རང་ཚོ་ལོ་བཞི་ཟེར་ནས་བྱིའུ་གི་སྒྲ་ཡོང་ན་དེ་ཞིང་ཁ་གི་དཀྱིལ་ལ་ཡིན་ན་བྱི་ཐོ་ཟེར་ནས་དེ་མི་གི་གཟུགས་བརྙན་དང་འདྲ་མི་འདྲ་བླངས་ནས་ང་རང་ཚོ་བྱིའུ་གི་གནོད་འཚེ་མ་ཡོང་བ་སྔོན་འགོག་བྱེད་པ། དེ་བཞིན་གྱི་ང་རང་ཚོ་ཞིང་ཁ་ལ་ཡིན་ན་སད་མ་འགྲོ་ཡག་གི་ཆེད་དུ། དེ་ང་རང་ཚོ་ཞིང་སྲུང་ཟེར་ནས་ང་རང་ཚོ་སྔོན་ལ་ཡ་ང་རང་ཚོ་དེ་ནས་སྔགས་པ་ལ་སོགས་པ་གི་དེ་འདྲ་གི་སྒྲུབ། དེ་ནས་ང་ཚོ་ཞིང་གི་མུ་ལ་ཡ་རྩྭ་ངན་དང་དེ་འདྲ་བརྔ་བསྡུ་བྱས་ནས་ཕུང་གསོག་བརྒྱབ་ནས་ཡིན་ན་མེ་ལ་བརྒྱབ་ནས་དུ་བ་བཏང་། ཨ་འདྲ་བྱས་ནས་དེ་ནས་ཞིང་ཁ་ལ་ཡིན་ན་དུ་བ་གི་སྨུག་པ་ཁྲིད་ཡོང་ནས་ཞིང་ཁ་ཡ་སད་མ་རྒྱག་ཡ། སད་འགོག་ཡ། ཨ་འདྲ་ཅིག་གི་དེ་ནས་ང་ཚོ་བྱེད་སྒོ་དེ་གི་བཟོ་ལྟ་འདྲ་རབ་དང་རིམ་པ་མང་པོ་ཡོད་པ། མ་ཚད་པ་ལྷག་པར་དུ་ང་ཚོ་སྟོན་ཁ་སྟོན་མཇུག་ལ་ཡིན་ན་དེ་ང་ཚོ་ཞིང་ཁུལ་དུ་སྟོན་བསྡུ་བྱེད་འགྲོ་ཡོད་པའི་སྐབས་ལ་ཡིན་ན་དེ་ང་རང་ཚོ་སྟོན་ཁྲིམས་ཟེར་ནས་གྲོང་པ་ནང་ཞོར་ཆེད་མངགས་ཀྱི་རང་གཞུང་གི་ཡིན་ན་ཁྲིམས་བཞག་ནས་ང་རང་ཚོ་དུས་ཐོག་ལ་ཡ་འབྲས་བུ་ཚང་མ་ཡོངས་སུ་སྨིན་མ་ཚར་བར་དུ་ལ་ཡ། སྔོན་ལ་ལག་རྒྱབ་ཀྱི་ཞིང་ཁ་གང་བྱུང་གི་རྔ་མ་ཆོག་པ། ཟོར་ལ་སོགས་པ་ཁུར་ནས་ཞིང་གི་མུ་ལ་ཡ་འགྲོ་མ་ཆོག་པ། ཨ་འདྲ་གི་གྲོང་པ་ནང་ཞོར་ལ་ཡིན་ན་ཁྲིམས་སྲོལ་བསྡམས་པ། གཞན་པ་གི་དེ་ནས་སེམས་ཅན་ལ་སོགས་བཀག་ཡ་དང་འགོག་ཡ། ཨ་འདྲ་གི་དེ་ནས་བྱ་ཐབས་འཚོལ་ནས་མདོར་ན་ཞིང་ཁ་ནང་ཞོར་ལ་དཀའ་ལས་བརྒྱབ་ནས་ལོ་གཅིག་ལ་བཏབ་བཞག་པའི་གི་འབྲས་བུ་ཚང་མ་དུས་ཐོག་ཏུ་རྐང་གཅིག་མ་ལུས་པ་ཚུར་བསྡུ་ཐུབ་ཡག་གི་ཨ་འདྲ་གི་བྱ་ཐབས་སྤེལ་ཡོད་རེད། མ་ཚད་པ་ང་ཚོ་སྟོན་བསྡུ་བྱེད་པའི་སྐབས་ལ་ཡིན་ན་སྟོན་ཁ་ཡིན་ན་ཧ་ཅང་གི་ཟླ་བ་གཅིག་མ་ཟིན་ཙམ་གི་དུས་ཚོད་ནང་ཞོར་ཡིན་ན། སྟོན་ཟིན་ཟེར་ནས་སྟོན་ཁ་གི་དུས་ཚོད་དེ་ན་བྲེལ་བ་ཚ་དྲག་ཆེན་པོ་ཡོད་པ། སྟོན་ཟླ་གསུམ་མེ་རོ་འགུལ་ཟེར། ང་རང་ཚོ་གི་མི་གི་ཕུང་པོ་ཅིག་ཡིན་ན་ནད་གཞི་ག་འདྲ་ཞིག་ཡིན་ན་དེ་དུས་དེ་ལ་སྡུག་སྲན་བྱས་ནས་ངེས་པར་དུ་ཞིང་ཁ་ནང་ཞོར་གི་འབྲས་བུ་དེ་ཚོ་དུས་ཐོག་ཏུ་བསྡུ་ཐུབ་ཡག་དང་ང་ཚོ་འབྲས་བུ་ཚང་མ་ཚུར་ལོན་ཐུབ་ཡག་ཨ་འདྲ་གི་དེ་ནས་དཀའ་ལས་བརྒྱབ་ནས་བྱ་ཐབས་འཚོལ་ཨ་འདྲ་སྤེལ་བཞིན་ཡོད་རེད། ཨ་ནི་ང་ཚོ་དཔྱིད་ཀ་ལ་ང་ཚོ་གཏམ་དཔེ་ལ་ཡ་དཔྱིད་ཀ་ཐལ་ལ་ཚུད་ཚུད་མ་བྱས་ན། སྟོན་ཀ་མར་ཁུ་ཚུད་ཚུད་གང་ནས་ཡོང་ཟེར། ཨོ་བྱས་ཙང་ད་ང་ཚོ་དཔྱིད་ཀ་ལ་ཡིན་ན་ང་ཚོ་གཅིག་ནས་དེ་ནས་ལུད་བསྡུ་རུབ་བྱེད་དགོས་ཡ། ཆུ་རི་ཁ་ལ་ཡ་རི་ལུད་བསགས་པ་ལ་སོགས་པ་བྱས། ང་རང་ཚོ་སྤྱིར་བཏང་གི་ང་ཚོ་ཀོང་པོ་ཁུལ་ལ་ཡིན་ན། ཁང་པ་ཡིན་ན་ཉིས་ཐོག་ཅན་རྐྱང་རྐྱང་ཡིན་པ། ཉིས་ཐོག་ཅན་གྱི་ཤོད་ཁང་ནང་ཚོ་ལ་ཡིན་ན་དེ་ང་ཚོ་སྒོ་ཟོག་བཏགས་པ། སྒོ་ཟོག་གི་འོག་ལ་ཡིན་ན་དེ་རི་ཁ་ནས་བསྡུ་རུབ་བྱས་ནས་སྒྲུག་ཡོང་བའི་གི་རི་ལུད་དེ་ཚོ་ཡིན་ན་རྒྱབ་ནས་ཡིན་ན་ལུད་བསགས་པ། ལུད་བསགས་ནས་གང་ཚང་རེ་ནས་སྒོ་ལུད་ཁྲལ་ཟེར་ནས་དེ་ནས་ང་ཚོ་སྒོ་ལུད་མར་བཏོན་ནས་དེ་ནས་ཞིང་ཁ་ནང་ལ་འདེབས་ཡག་གི་གྲ་སྒྲིག་བྱེད་པ། དེ་ང་ཚོ་དཔྱིད་འདེབས་དང་དགུན་འདེབས་ཟེར་ནས་དུས་ཚོད་གཉིས་ཀྱི་སྐབས་ལ་འདེབས་པའི་སྐབས་ལ་སྔོན་ལ་ང་ཚོ་ཡིན་གཅིག་མིན་གཅིག་ཁྱིམ་ལུད་དེ་ན་ཞིང་ཁ་ནང་ཕྱོགས་ལ་འདྲེན་ཐུབ་པ། ཨོ་ཨ་འདྲ་བྱས་ནས་དེ་ང་ཚོ་ལོ་གཅིག་དུས་བཞི་ལ་ང་ཚོའི་ཞིང་ལས་ཀྱི་ཐོན་སྐྱེད་ཡིན་ན་དེ་འདྲ་གི་དེ་ནས་གྲ་སྒྲིག་བྱས་པ། དེ་ང་ཚོ་འབྲོག་པ་ཡིན་ན་དེ་ནང་བཞིན་ང་རང་ཚོ་དབྱར་ཁ་གཤགས་པའི་སྐོར་ལ་ཡིན་ན་སྐྱས་སྤོ་ཟེར་ནས་རི་ཡར་ཁ་མཐོ་ས་ས་རྒྱ་ཡངས་ས་ལ་ཡ་དེ་ཕྱུགས་ཟོག་དེ་ཚོ་ཡར་དེད་ནས་དེ་ང་ཚོ་རྩྭ་ཆུ་བཟང་ས་དེ་འདྲ་ལ་དེད་འགྲོ་ནས་དེ་ང་ཚོ་ཤ་མར་ལ་སོགས་པ་གསོག་འཇོག་ཐུབ་པ། ཞིང་ལས་ཀྱི་དུས་སྟོན་རིག་གནས་ནང་ཞུ་ལ་ཡ། གང་དང་གང་ཡོད་རེད་ཟེར་ན། གཙོ་བོ་དཔྱིད་ཀ་ཞིང་ཁ་ཐོག་མར་འགོ་ཚུགས་པའི་སྐོར་ལ་ཡིན་ན་མི་རྣམས་ཡིན་ན་གཟབ་ཆས་སྤྲས་པ། མི་རྣམས་གཟབ་ཆས་སྤྲས་ནས་དེ་ནས་ང་ཚོ་ཁ་ཟས་འདྲ་དང་། ཆང་ལ་སོགས་པ་དེ་འདྲའི་ཁུར་ནས་དེ་ཞིང་ཁ་ནང་ཕྱོགས་ལ་ཡོང་། ཨ་ནི་ང་ཚོ་ཞིང་ལ་གསོད་པའི་གི་བསང་གཏོང་། དེ་ནས་ང་རང་ཚོ་བུ་དང་བུ་མོ་མིང་གྲགས་ལེགས་པ་ཨ་འདྲས་ཡོང་བྱས་ནས་དེ་ང་ཚོ་བུ་མོ་གི་ཡིན་ན་ང་ཚོ་སོན་རིགས་ཁྲིད། བུ་གི་ཡིན་ན་དེ་ང་ཚོ་ཞིང་ཁ་སོན་འདེབས། དེ་འདྲས་བྱས་ནས་རྐང་འཛིན་བྱས་ཚར་བའི་རྗེས་ལ་དེ་ང་ཚོ་གཞི་ནས་ཞིང་ཁ་རྨོ་སློག་བྱས་པ་ཨ་འདྲས་བྱས་པ་རེད། དེ་གི་མིང་ལ་ཡང་ང་ཚོ་གཉའ་གྲ་སྒྲིག་པ། གཉའ་གྲ་སྒྲིག་པ། གཉའ་གྲ་སྒྲིག་པའི་མཛད་སྒོ་ཟེར། དེ་ནས་དབྱར་གཞུང་ཙམ་ལ་ཀོང་པོའི་ས་ཆ་མང་ཆེ་བ་ལ་ཡང་ལོ་མཆོད་མཛད་སྒོ་ཟེར། ང་ཚོ་སྤོ་བོ་གི་ཁུལ་ལ་ཡང་འབུམ་སྐོར་དུས་ཆེན། ཀོང་པོ་རྒྱ་མདའ་ཁུལ་ལ་ཡིན་ན་སྟོན་ལས་གོང་ཙམ་ལ་ཡང་ཆོས་འཁོར་དུས་ཆེན་ཟེར་ཡོད་པ་རེད། དེ་ཚོ་ཚང་མ་ནི་གང་ལྟར་ང་ཚོ་ག་རེ་ཟེར་ན་ང་ཚོ་ཞིང་ཁ་ཡ་ལོ་ལེགས་ཡོང་བའི་གི་དེ་ནི་ སྨོན་འདུན་ཞུ་རྒྱུ་གི་བྱེད་སྒོ་དེ་འདྲ་ཅིག་ཡིན་པ། དེ་ནས་ང་ཚོ་སྟོན་མཇུག་ཙམ་ལ་ཀོང་པོ་གི་ཡུལ་ལ་ཡིན་ན་བཀའ་འདུས་ཟེར་བ། དེ་ནས་ང་ཚོ་རྫ་ཡུལ་རྫོང་མགོ་ཡུལ་གྱི་ཁུལ་ལ་ཡ་ཐོག་འདུས་མར་ཁུ་ཟེར་བ། སོགས་ཡུལ་ལུང་སོ་སོ་ལ་ཡིན་ན་རྣམ་པ་མི་འདྲ་བ་གི་དེ་ནས་བྱེད་སྒོ་སྤེལ་སྲོལ་ཡོད་རེད། མདོ་དབུས་མཐོ་སྒང་གི་ལོ་རྒྱུས་ཀྱི་འཕེལ་རིམ་ཁྲོད་དུ་ནས་ནི་བཟའ་འབྲུ་ཙམ་མ་ཟད། ནས་ལས་ཐོན་སྐྱེད་དང་འབྲེལ་བའི་ངལ་རྩོལ་དང་ཡོ་བྱད་སྣ་ཚོགས་ཡོད་ཅིང་། ནས་བཤས་དང་ནས་ཕྱེ། ནས་རྫོང་སོགས་རིག་གནས་ཀྱི་རྣམ་པའང་ཕུན་སུམ་ཚོགས་པ་ཞིག་ཆགས་ཡོད། འོ་ན་བོད་མི་རྣམས་ཀྱིས་སྔོན་པོ་ནས་ལ་འདུ་ཤེས་ཅི་འདྲ་ཞིག་འཛིན་པ་རེད་ཟེར་ན། ཞིང་ལས་ཐོན་སྐྱེད་ཀྱི་འབྲས་བུ་འབྲུ་རིགས་རྩ་ཆེན་ཡིན་པའི་འདུ་ཤེས་གསོ་སྐྱོང་བྱེད་པའི་རིག་གནས། དེ་ལ་ང་ཚོ་སྒྲུང་གཏམ་གྱི་ཡོད་རེད། སྒྲུང་དེ་ལ་ཡ། དེ་ཡང་གནའ་སྔ་མོ་ལ་ཡ་ང་ཚོ་མི་གཉིས་རང་ཡུལ་བཞག་ནས་དེ་ཕྱི་ལོགས་ལ་ཡ་ཡུལ་གྱར་བྱས་ནས་ཕྱིན་པ་རེད། ཡུལ་གྱར་བྱས་ནས་འགྲོ་བའི་སྐོར་ལ། མི་གཅིག་ལ་ཡིན་ན། སེར་ཆེ་རྩམ་ཁུག་གང་ཁུར་ཡ་ཡོད་རེད། རོགས་པ་མི་གཞན་ཞིག་དེ་ལ་ཡིན་ན་རྩམ་པ་རྩམ་ཁུག་གང་ཁུར་ཡ་ཡོད་རེད། དེ་ཁོ་གཉིས་ཡིན་ན་མཉམ་པོ་འགྲུལ་རོགས་ཆགས་པ་རེད། དེ་ནས་ཡར་ཡར་འགྲོ་དུས་དེ་ལ། དེ་ཁོ་གཉིས་ཕར་གྲོང་པ་ཡང་མ་ཐུག་ཚུར་དུད་ཚང་ཡང་མ་ཐུག་མི་མེད་ལུང་སྟོང་ཨ་འདྲ་གཅིག་གི་ནང་ཆུ་ལ། ཤུལ་ཐག་རིང་ནས་ས་ཐག་རིང་པོ་འགྲོ་དགོས་ཀྱི་རེད། དེ་འདྲ་ཡིན་ཙང་དེ་ཉིན་དང་པོ་དེ་ལ་ཡ། སེར་ཆེ་མ་རྩམ་ཁུག་གང་ཁུར་རྒྱུ་ཡོད་མཁན་དེ་གས། རྩམ་པ་རྩམ་ཁུག་གང་ཁུར་རྒྱུ་ཡོད་མཁན་དེ་ལ་སེར་ཆེ་ཏོག་ཙམ་སྤྲད་ནས་རྩམ་པ་ཏོག་ཙམ་ཉོས་ནས་ཟས་པ་རེད། དེ་ཡར་ཡར་ཕྱིན་ནས་ཡང་ཉིན་གཉིས་པ་དེ་ལ་ཡ་ཁོས་སེར་ཆེ་དེ་དེ་ལས་མང་ཙམ་ཅིག་སྤྲད་བྱས་ཡང་ཁོ་རྩ་ནས་རྩམ་པ་དེ་ཉོས་པ་རེད། དེ་ནས་ཡར་ཙམ་ཕྱིན་པ་དང་ཉིན་གསུམ་པ་ལ་ཡང་སེར་ཆེ་དེ་དེ་ལས་མང་ཙམ་སྤྲད། དེ་འདྲའི་ཅིག་ཉོས་ནས་ཕྱིན་ནས། ཨ་ནི་ཁོ་ག་རེ་བྱས་ན་ཡར་ཕྱིན་ནས་གྲོང་སྡེ་ཆེན་པོ་གཅིག་གི་འཁྲིས་ལ་སླེབས་འགྲོ་ཡོད་པའི་སྐབས་ལ། རྩམ་ཁུག་ནང་ལ་ཁུར་ཡག་ཡོད་པའི་གི་སེར་ཆེ་དེ་ཚང་མ་རྫོགས་པ་རེད། རྩམ་པ་ཁུར་མཁན་གྱི་མི་དེ་གི་རྩམ་ཁུག་ནང་གི་རྩམ་པ་དེ་ཁོ་གཉིས་ཀྱིས་ཕན་ཚུན་རྦད་དེ་ཟས་ཚར་བ་རེད། ཨ་འདྲ་གི་སྒྲུང་ཅིག་ཡོད་རེད། གནའ་སྔ་མོ་གི། དེའི་ཐོག་ནས་ང་ཚོ་ག་རེ་ཤེས་རེད་ཟེར་ན། དགོས་ངེས་ཀྱི་དུས་སུ་ལ་ཡིན་ན་དེ་ང་རང་ཚོ་རྩམ་པ་ཟེར་བ་དེ་གསེར་ལས་རིན་ཐང་ཆེ་བ། ང་ཚོ་གཙོ་བོ་འབྲུ་རིགས་ཧ་ཅང་གི་དེ་ནས་རྩ་ཆེན་ཡིན་པ་འོ་དེ་ཤེས་པ་རེད། དེ་འདྲ་གི་དེ་ནས་ཤེས་པ་རེད། སྒྲུང་གཏམ་དེའི་ཐོག་ནས། དེ་བཞིན་ང་ཚོ་འབྲུ་རིགས་ལ་གཅེས་སྤྲས་བྱེད་དགོས་པའི་གི་སློབ་གསོ་གཏོང་བའི་རིག་གནས། དེ་ཡང་ང་ཚོ་འབྲུ་རིགས་གཅེས་སྤྲས་གཏོང་བའི་གི་དེ་ནས་སློབ་གསོ་གི་རིག་གནས་དེ་ནང་སྲོལ་ལ་ཡིན་ན། ང་ཚོ་འབྲུ་རིགས་དང་སྒོ་ཁྱི་ཟེར་བའི་ལྷ་སྒྲུང་གཅིག་གི་ཐོག་ནས་ལྷན་རྒྱས་ལ་མདོར་བསྡུས་ཙམ་ཅིག་ཞུ་རྒྱུ་ཡིན། སྔོན་མ་བསྐལ་པ་ཡ་ཐོག་གི་དུས་ལ་ཡིན་ན། དེ་ང་ཚོ་མི་རྣམས་ལ་འཚོ་བ་ལོངས་སྤྱོད་ཧ་ཅང་གི་ཕུན་སུམ་ཚོགས་པོ་ཡོད་པ་རེད། ང་རང་ཚོ་འབྲུ་རིགས་ལ་ཡིན་ན་སྡོང་རྐང་གཅིག་ལ་ཡིན་ན་སྙེ་མ་རྐང་ལྔ་དྲུག་ཙམ་ཡོད་པ། སྙེ་མ་རེ་རེ་ལ་ཡིན་ན་ཨ་ཉུང་ལོ་བརྒྱད་ཙམ་ཡོད་པ། ཨ་འདྲ་གི་དེ་ནས་སྙེ་མ་ཆེན་པོ། འབྲུ་རིགས་སྙེ་མ་ཡིན་ན་མང་པོ་སྡོང་རྐང་གཅིག་ལ། དེ་ཚོ་ཡིན་ན་ང་རང་ཚོ་ད་ལྟ་ནང་བཞིན་གྱི་ཞིང་ཁ་རྨོས་པ་དང་ལུད་རྒྱག་པ་དང་ཆུ་གཏོང་བ་དང་དེ་འདྲ་གི་དཀའ་ལས་ཁྱོན་ནས་རྒྱག་མ་དགོས་པ། རང་བཞིན་གྱི་འབྲུ་རིགས་ཡིན་ན་འབེལ་འབེལ་ལུག་ལུག་ཡོད་རེད། སྐབས་དེ་དུས་ལ་ང་རང་ཚོ་མི་གི་ད་འབྲུ་རིགས་ཟེར་ཡ་དེ་རྫོགས་འགྲོ་ཡ་དང་ཆད་འགྲོ་ཡ་གི་སེམས་ཁྲལ་ཁྱོན་ནས་མེད་བསམ་ནས་ཁོ་ཚོ་གི་གང་བྱུང་གི་འབྲུ་རིགས་ཡིན་ན་བག་མེད་ལོངས་སྤྱོད་བྱས་པ། ཐ་ན་བག་ལེབ་ཀྱི་ང་རང་ཚོ་འབེན་བཙུགས་པ། བག་ལེབ་ཀྱི་རྡོ་སྒོར་འཕེན་པ། ཨ་འདྲ་གི་དེ་ནི་འཕྲོ་བརླག་བཏང་པ་རེད། དེ་འདྲ་ཡིན་ཙང་དེ་ང་རང་ཚོ་ཐེངས་མ་གཅིག་ལ་དེ་ང་ཚོ་གོང་མ་ལྷ་གིས་མཁྱེན་པ་རེད། གོང་མ་ལྷ་གིས་མཁྱེན་པ་དང་དེ་གོང་མ་ལྷ་ཡིན་ན་ཐུགས་ཧ་ཅང་གི་ཁྲོས་བྱས། ང་ཚོ་གོང་མ་ལྷ་གི་བརྒྱ་བྱིན་མི་ཡུལ་ལ་ཡོང་བྱས་ཡ། ད་ཁྱོད་ཚོ་བོད་མི་ཡུལ་གྱི་མི་དེ་ཚོ་འབྲུ་རིགས་ལ་བདག་གཅེས་ཁྱོན་ནས་བྱེད་གི་མི་འདུག་བརྩི་མཐོང་བྱེད་གི་མི་འདུག་ད་ད་རིང་ནས་འབྲུ་རིགས་རྐང་གཅིག་མཐོང་ཡ་མེད་པ་བཟོ་དགོས་ཟེར་ནས། ཨང་ཀི་འབྲུ་རིགས་ཀྱི་སྡོང་པོ་གང་ནས་སྙེ་མ་རེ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 ་བཞིན་བྲེགས་པ་རེད། དེ་བྲེགས་འགྲོ་དུས་དེ་ལ་ནང་ལ་ཡོད་པའི་ཁྱིམ་གྱི་སྒོ་ཁྱི་དེ་གིས་མཐོང་བ་རེད། ད་དཔེ་བྱ་བ་ནག་པོ་བྱས་སོང་། ད་མི་རིགས་ང་རང་ཚོ་མི་ཡུལ་ལ་འབྲུ་རིགས་རྐང་གཅིག་མེད་པ་བྱས་ན་ད་ཆག་སྒོ་བསླངས་པ་རེད་བསམ་ནས། ཁོས་ལམ་སང་ལྷ་ཡི་བརྒྱ་བྱིན་ལ་ཡ་ཨུ་ཚུགས་བྱས་ནས། ཨོ། ད་ང་སྒོ་ཁྱི་ལ་སྐེ་ལ་ཅིག་བཞག་རོགས་གྱིས་ཟེར་ཞུ་བ་འཐེན་པ་རེད། ང་ཚོ་ལྷའི་བརྒྱ་བྱིན་གྱིས་ན་སྒོ་ཁྱི་དེ་ལ་ཡ་ཤ་ཚ་དང་སྙིང་རྗེ་སྐྱེས་བྱས། སྙེ་མ་རྐང་གཅིག་བཞག་པ་རེད། ཡིན་ཙང་ང་རང་ཚོ་ད་ལྟ་ཞིང་ཁ་ལ་བཏབ་ཡག་གི་ལོ་ཏོག་སྡོང་པོ་དེ་ལ་ཡ་སྙེ་མ་གཅིག་མ་གཏོགས་སྐྱེ་ཡག་མེད་པ་དེ། དེ་ང་རང་ཚོ་མིས་འཕྲོ་བརླག་བཏང་ནས་བཟོས་པ་རེད། ད་ལྟ་འབྲུ་རིགས་ཡོད་པ་དེ་ང་རང་ཚོ་ནང་ལ་ཡོད་པའི་སྒོ་ཁྱི་གི་སྐེ་ལ་རེད། དེ་འདྲའི་གཅིག་གི་ཐོག་ནས་དེ་ང་རང་ཚོ་གཅིག་ནས་ང་རང་ཚོ་བོད་མི་ཚོ་གི་འབྲུ་རིགས་ཀྱི་རྩེད་མོ་ཁྱོན་ནས་བྱེད་མི་རུང་བ། འབྲུ་རིགས་ཀྱི་གང་བྱུང་གི་དེ་ནས་འཕྲོ་བརླག་གཏོང་རྒྱུ་མེད་པ། ཨ་འདྲ་གི་ང་ཚོ་སློབ་གསོ་རྒྱག་ཡག་གི་སྲོལ་རྒྱུན་གྱི་སློབ་གསོ་ཅིག་ཡོད་པ། ལྷག་པར་དུ་ང་ཚོ་དུད་ཚང་སྐྱོ་པོ་ག་འདྲ་ཅིག་ཡིན། འབྲུ་རིགས་ཀྱི་མ་འདང་བ་དང་དེ་འདྲ་གི་སྐྱོ་པོ་ག་འདྲ་ཅིག་ཡིན་ནས་སྒོ་ཁྱི་ལྟོགས་པ་མ་བཞག་པ། སྔོན་དང་པོ་ཡིན་གཅིག་མིན་གཅིག་སྒོ་ཁྱི་ཡག་པོ་གསོ་བ། ཨ་འདྲ་གི་ལུགས་སྲོལ་ཆགས་པ་རེད། སྒྲུང་དེ་ཚོ་ཚང་མ་ང་ཚོ་གོང་གསལ་གྱི་ང་རང་ཚོ་མི་གཉིས་ཡུལ་གྱར་ཕྱིན་པའི་སྐབས་ཀྱི་སྒྲུང་དེ་དང་། དེ་ང་ཚོ་ལྷ་སྒྲུང་གི་ནང་ཞོར་ལ་ཐོན་པ་གི་དེ་ཚོ་གི་གོང་གསལ་གྱི་སྒྲུང་དང་གཅིག་པ་ཡིན་པ་བསམ་གྱི་འདུག་ནང་དོན་གཅིག་པ་ཡིན་པ། གཞན་ཡང་ང་རང་ཚོ་ཀོང་པོ་གི་ཡུལ་ལ་གནའ་སྔ་མོ་ནས་ད་བར་དུ་ས་ཆ་གཞན་ལ་མེད་པའི་གི་ལུགས་སྲོལ་ཅིག་ཡོད་རེད། དམིགས་བསལ་གྱི་ལུགས་སྲོལ་ཅིག་དེ་ད་ལྟ་བར་དུ་རྒྱུན་འཁྱོངས་བྱས་དར། དཔེ་བཞག་ན་ང་རང་ཚོ་ཀོང་པོ་ལོ་གསར་གཏོང་བའི་སྐབས་ལ་ལོ་གསར་གྱི་གནམ་གང་དགོང་མོ། ཡང་ན་ང་རང་ཚོ་ལོ་གསར་གྱི་ཚེས་པ་1་དེ་གི་ཉིན་མོ་ལ་ཡ་ཞིང་ལ་སོ་བྱེད་ཀྱི་ཞིང་ཚོགས་དང་། ཕྱུར་ར་དང་འོ་མ་ལ་སོགས། དེ་བཞིན་གྱི་ང་རང་ཚོ་དཀར་ཟས་ལ་སོགས་གང་ག་ལོ་ཚང་མ་ནང་ཏོག་ཙམ་ཏོག་ཙམ་གྲ་སྒྲིག་བྱས་ནས་ཤིང་ཁྲོན་ནང་ལ་བང་རིམ་བྱས་ནས་བསྒྲིགས། དེ་བཞིན་གྱི་ང་ཚོ་ཤ་དང་ཚིལ་ལུ། འོ་ཨ་འདྲ་ཏོག་ཙམ་བཀོག་ནས་དེ་ཤིང་ཁྲོན་ནང་ལ་བསྒྲིགས། དེ་ང་རང་ཚོ་མི་གི་ང་ཚོ་ལོ་གསར་གྱི་འཚོ་བ་འགོ་མ་བཙུགས་གོང་ལ་སྔོན་ལ་ང་ཚོ་སྒོ་ཁྱི་རྩ་ལ་སྐྱེལ་ག་འགྲོ་ནས། དེ་ནང་མི་གང་ག་ལོ་སྒོ་ཁྱི་མདུན་ལ་ལྟ་ག་འགྲོ། ང་ཚོ་སྒོ་ཁྱི་དེ་གི་ད་སྔོན་ལ་ག་རེ་ཟ་གི་འདུག་ད། བྱས་ཙང་ང་རང་ཚོ་འབྲོག་པའི་ཐོན་ཁུངས་ཀྱི་འོ་མ་འདྲ་པོ་དང་། འོ་མ་འདྲ་པོ་འདྲ་དང་ཕྱུར་ར་བཟོ་ལྟ་འདྲ་དང་། ཨོ། ཨ་འདྲས་ཟས་པ་ཡིན་ན། ད་དེ་ལོ་མོ་ལ་ཡ་འབྲོག་ལས་དར་བའི་གི་རྟགས་མཚན། ཡང་ཞིང་ཚོགས་ལ་སོགས་པ་དེ་འདྲ་ཟས་པ་ཡིན་ན། ཨོ་ཞིང་ལས་དར་བའི་གི་རྟགས་མཚན། གལ་སྲིད་ཁམ་བུ་ཟས་པ་ཡིན་ན། ད་དེ་ཡག་ཤོས་ནང་ནས་ཡག་ཤོས། ང་རང་ཚོ་མི་ཚང་མ་ཁམས་བཟང་། ཁམས་བཟང་ལུགས་ལེགས་ཡོང་བ་ཨ་འདྲ་གི་དེ་ནས་རྟགས་མཚན་བརྩི་སྲོལ་ཡོད་པ། གལ་སྲིད་དེ་མིན་ཤ་དང་ཚིལ་ལ་སོགས་པ་སྔོན་ལ་ཟས་པ་ཡིན་ན། ང་ཚོ་མི་ཕྱུགས་མི་ཚང་མ་ལོ་ལ་ཚུགས་ཙམ་ཡོད་པའི་རྟགས། ཨོ་ཨ་འདྲ་གི་དེ་ནས་ལྟ་སྲོལ་དེ་ལུགས་སྲོལ་དེ་ཡིན་ན་ད་ལྟ་བར་དུ་ཡོད་པ་རེད། བོད་མི་རྣམས་ཀྱིས་ནས་ནི་འཕགས་པ་སྤྱན་རས་གཟིགས་ཀྱིས་མགོ་ནག་བོད་ལ་གསོལ་རས་གནང་བའི་དམིགས་བསལ་གྱི་འབྲུ་རིགས་ཤིག་ཏུ་ངོས་བཟུང་བ་དང་། གྲོ་ནས་སྲན་གསུམ་འབྲུ་རིགས་གང་ཡིན་ཡང་འཕྲོ་བརླག་གཏོང་མི་རུང་བའི་འཛེམ་བྱ་རབ་དང་རིམ་པ་ཡོད། ང་ད་ལྟ་གནས་སའི་ས་ཆ་འདི་ཡིན་ན། བོད་ལྗོངས་ཉིང་ཁྲི་གྲོང་ཁྱེར་ཀོང་པོ་རྒྱ་མདའ་རྫོང་ཤུ་པ་གྲོང་ཚོ་ཡིན། ཨ་ནི་གྲོང་ཚོ་འདི་ཡིན་ན།